ཡ་ད་ང་ཚོ་ཌེ་ལི་སླེབས་པ་དང་རང་བཙན་སྤྱི་ཐབ་ནས་ཞོགས་ཇ་ཅིག་ཆུ་ཆུ་ཆང་སྔ་མོ། ཨ་མ། ཡིན་ད་ད། ཉི་མ་ཕོ་ར་ཁུར་ཙིལ་འདྲ་མོ་མང་བོ་བྱེད་ར་མང་མོ། ཆུ་ཆུ་ཏིས་ས། ཏིས། ཨོ་རེད། ཡོད་ན་མེད་ན་ར་དེ་ཡོང་། གྲོད་ཁོག་ལྟོགས་སོང་ད། ཨ་མ་ལགས་ཀྱི་ first shopping དེ་རིང་། Okay, thank you. ཨ་མ། ཨ་མ་ཤེལ་སྒོ་ལ་ལྟ་དེ་གང་འདྲ་མཐོང་ད། Thank you ཨ། मम्मी के लिए size ठीक दिया। Oh yeah. Bye. Pankaj Kumar. Pankaj. Oh, favorite. Favorite. मेरा फेवरेट है। पंकज cloth house, Punjabi बस्ती, P1920, shop number. हाँ जी, इससे तो आपका तो फेमस हो गया, बाप रे, बहुत यूट्यूबर का। हाँ, ये यूट्यूब पे भी है। देख रहा हूँ मैं। नहीं, हम देखो मम्मी के लिए छुबा लो जी। देख रहे हैं, ये कलर नहीं। अभी कोई नहीं, जो पहले वाला मैंने दो फोटो खींचा है ना, वो बहन को भेज देता हूँ। वो बढ़िया है वो वाला। हाँ, वो दोनों अभी थोड़ा ठीक लग रहा है। और एक चेक में दिखा दीजिए, सिंपल। चेक में, हाँ जी। प्लेन में। आजकल अभी जो ये बड़ा चेक चल रहा है, इसके अलावा एक चल छोटा चेक चल रहा है, वो दिखा दूँ? अभी नया माल आया है, दिखा देता हूँ आपको। हाँ, छुबा चेक वाला थोड़ा मम्मी के हिसाब से। ये नहीं, अभी दो हमने फोटो खींचा ना, इस दोनों से एक हम चॉइस कर लेगा। हाँ जी, हाँ जी। कल छुबा तो यही, और जो वो दोनों से एक। ठीक है। ཨ་མ། ལྡི་ལི་སླེབས་ལ་ཚོར་བ་གང་འདྲ་འདུག་ཨེ། ད་ཨ་མ་ལ་ལོ་གསར་ཕྱུ་པ་ཞིག་བལྟས་བསྡད་ཡོད། ང་རང་ཟླ་ཉིན་ལོ་ང་རང་ད་ཚེམ་ལ་གྱོན་རག་མ་སོང་། ཨ་ནི་འོ་འདི་ད་ལོ་ ये देख लीजिए, अभी बिल्कुल नया माल है। ओ देखो, लाला जी को जूस मंगाओ बोल रहे हैं, बाप रे। पानी काफी है ऐसा मौसम में। ཨ་མ་ཚར་ར་ཨ་མ་ང་གཉིས། ཕྱུ་པ་ག་ཟེ། འབྲུག་པ་ཐུག་ལོ་རེད་དང་བུ་ཊན་གྱི། ཨོ། ཌི་ཛའིན་དེ་ཚོ་ད་ཕྱུ་པ་ཡག་པོ་ཡག་པོ་ཡོད་དེ། ཨེ་སི་གི་ད་ད་ཁོ། ད་ཅིང་འདི་ཁོ་ཅོ་ཅོ་རེད། ད་ད་ད་ཁོ་བའི་རེད་ད། ཁོ་གི་དེ། ཁོ་ཁོ། ཅོ་ཅོ། ད་ཅིང་གཅིག་དོ་བུ་དོ་སྐད་ཤེས་ངེས་ཁོ་ཅོ་ཅོ་རེད། ད་ད་ཁོ་བའི་རེད། ཚོས་དང་ང་ནི་ཨ་མ་ཐང་ཆེན་མི་ཟེར། ང་གིག་ད་ཁྱི་ལེན་ད་ད་ཡིན། ད་ཚར་སོང་ཕྱུ་པ་གི་ལས་ཀ་དཔེ་ཡག་པོ་བྱུང་སོང་། ཨ་ནི་ཨ་མ་ཡི་ད་ཕྱུ་པ་དེ་ཇུ་ལ་ད་ལོ་གསར་ལ་ད་ཡ་རེད། དེ་མི་གཅིག་མོ་གཅིག་ལས་ཀྱང་རེད་འདུག་དེ་ལ་ད། ཨ་ཅག་ཨ་མ། ཨ་ཅག་ཡུ་ཊུབ་བཟོ་གོ་ད་ཡུ་ཊུབ་ངས་བཟོ་གི་ད། གཅིག་པུ་ཕྱིན་ཨ་ཅག་ཡིས་བཟོ་གོ། ཨོ་ཁེ། ཚོང་རྒྱག་གོ། བཀྲ་ཤིས་བདེ་ལེགས། ང་ཚོ་དེ་ཀེབ་ས་ལོན་སླེབས་ཡོད། ས་དང་པོ་བཀྲ་ཤིས་བདེ་ལེགས། ཁྱེད་དགོངས་ངའི་རྒྱབ་ལོགས་ར། ལོག་ན་མང་པོ་མཐོང་གི་འདུག་ད། ད་ལྟ་ཁོ་ཚོ་ཨོ་གུར་གྱི་རེད། ནང་ལོགས་ཤིག་སྟོན་དང་ཀེབ་ས་ལོན་ད་ཀོ་པི་རའིཊ་རག་གི་ཡོད་ད། ཨ་ཤེས་བཏང་གི་འདུག་ཚང་མ་འདུག་ཟིན་བོ་ཟིན། ཀེབ་ས་ལོན། ཨ་མ། ནའིས། ད་ཨ་མ་ངས་ལབ་པ་མེ་ནི་ཀྱོར་པེ་ཌི་ཀྱོར་མེད་ན་ཕེ་ཤལ་འདུག་ཅི་ལེན་པ། བྱས་མེད་ལབ་ཡོད་འདུག་དཀོན་མཆོག་གསུམ་ཨུ་ཚུགས་རྒྱག་ན་ཡ་ད་ཨུ་ཚུགས་རྒྱག་ན་ནི་ཡོ་ཁྱོད་རང་ག་བྱེད་ན་ཤེས་གི་ང་བྱེད་དགོས་མེད་ལ། རྐང་པ་བཀྲུ་གི་ཨ་མ་སྐྱུ་རུ་ད་རྐང་པ་བཀྲུ་གདོང་གདོང་རྣམ་པ་ཞིག་སྟོན་གི། ཧོ་ནི་ལེ། རྐང་པ་བཀྲུ་ངས་ལྟ་ན། མ་ད་མི་གི་ཡང་བྱེད་དུས་ཙམ་པ་ལ་ཡང་སོ་སོ་ཡོ་སེམས་པ་སྐྱིད་པོ་བྱེད་ཡ་སོ་སོ་ཉམས་མྱོང་གསར་པ་ཇི་ལྟར་འགྲོ་རུ་ཧོ་ནི་ལེ་ཨ་མ། རྐང་པ་བཀྲུ། ལིབ་སི་ཊིག་བྱས། ང་། ཀ་པུ་ཀ་ལ་འདུག་ཅི་ཞུ། ང་དེ་ཞིག་ཞུ། ཊེཌ་ས་ལོན་ལ་ད་མ། ཊེཌ་ས་ལོན་ལ་ལི་ཡོད་ལ་ད། ཊེཌ་ས་ལོན་ལ། ད་ཡ་ཡོད་སྒུག་འདུག་ནང་ལོགས་ལ་ཡ་དེ་སྐོར་གྱི་ལ། ད་ཐ་ན་ང་ག་རེ་བྱས་ཡོད་མེད་ཁྱོད་ཚོ་ལ་ལབ་མེད་ཡོ། བུ་དེ་གི་དེ་འདྲ། ད་སྟོན་དགོས་ར། ཨ་མ། ནང་འགྲོ་རོགས་པ་རེད་ལ་ས། ཨ་མ་ལེ་ལ་སྟེ། ཨ་མ། ཊེཌ་ག་ཅི་ད་ལྟ་པིང་ཀ་ཆུང་བ་བའི་ནི་དོ་ད་ལྟ་དེ་དོ་ཀའུན་ཊར་ལ། ཨ་མ་ཡུ་ཊུབ་ལྟ་རྒྱུ་ད་ལ་ས། ཊེཌ་ག་ཅི་བའི་ནི་བའི་ནི་པིང་ཀ་བུ་མོ། འདི་བདག་པོ་ད་ལ་ཊེཌ་ཡོད་ར་བུ་ཅིག་ཡོད་ར། ཁོ་ཡུ་ཊུབ་བཟོ་རེད། བོད་པ་ནང་ལོགས་ནས་སྐད་གྲགས་ཚ་བོ་རེད། ཁོ་མིང་ཊེཌ་དཀོན་མཆོག་རེད། ད་ལྟ་ཅི་ཤེས་ལེ་ཏོག་གོ་ལྷང་སོང་དེ་ཡིན་པ་ཡིན། ཨ་མ་ལ་ཨ་མ་ཤ་ཚ་བོ་འདུག་ཡུ་ཊུབ་ལྟ་རྒྱུ་ད་ལ་ས། ཨ་མ་ཞི་བིག་ཕེན་ད་ལ་ཞི། ཡུ་ཊུབ་ལ་ནང་ལེ། ཚ་བོ་ཚ་བོ་ཤ་མ་ཟེར། ཨ་མ་དེ་པི་ཚ་བོ་ཚེ་ན་དེ་གང་། ཡོང་སྐོར་དེ་ཚ་བོ་ཚེ་ན། After before दिया मतलब after before. After that. अजीब सा लग रहा है। ऐसा नहीं है। अभी कितना साल हो गया? बाप रे, छोटा में तो ऐसा लगता है ना। फिर अभी कितना, 27ईयर आ गया, 27, 28, फर्स्ट टाइम। ཨ་མ་ཚོང་ག་དུས་འདུག་ཨ་རེ་བུ་མོ་ལྕགས་པ་ར། ཚོང་ག་དུས། ཨོ་དེ་འདྲ། ཧེ་ལོ། བདེ་པོ་དེ། ཨ་མ། ཨ་ཧོ་ཁོ་ཛེ་མ་ཤ་ད་ཤ་མི། ང་རང་ང་ལ་བེད་གོ་རེ་ཁྱོད་དེ་ཞུ་བའི་ས་ལོ་བདག་པོ་ང་ཡིན་པ་རོ། ཁུར་ཚེ་མ་མོ་ལ་ཞུ་བདེ་པོ་དེ་རེད། བདེ་པོ་དེ་རེད་ད་ད། སྤྲེལ་བཟོ་གི་མ་རེད། ཁོ་ཚོས་མགོ་བཀྲུ་ཌྲའི་ཡར་བཏང་བྱེད་ཀྱི་འདུག་ཨ་ནི་ཁོ་རང་ཁོ་རང་ད་ཨ་ནི་ཁ་ཐུག་ཆ་རེད་འདུག་བཟོ་གི་མ་རེད། ད་སང་ཉིན་གནངས་ཉིན་མགོ་བཀྲུ་ར་བརླག་འགྲོ་གི་རེད་ཡང་། འདི་ད་ང་རང་ཚོས་བཟོས་ཌྲའི་ཡར་གྱི་རྒྱུ་ཆ་ཤེས་ཀྱི་ཤེས་ཀྱི་བྱེད་ར། ཨ་ཚོགས་འདུག་ཟེར། ཡོད་མ་ས་མགྱོགས་པོ་དུ་ཚར་ས། ཡོད་ཚར། ང་ཚོ་ནི་བོད་ཆས་མ་ལེགས་ཆ་ཡོད་ཀྱི་ལ་ཁ་ཚོ་ར། ང་ད་ལོ་དོ་ཆེ་བཏང་མྱོང་མེད་ན་ངའི་ལ་ཡིན་པ་ཡ། ང་ཚོ་ངའི་ཆ་ཡོད་ཀྱི་ལ་བཏང་ཆོག་ང་ཚོ་ཝིག་ཟིན་པ། ཨོ་ཁ་ཤས་ཡང་ཨེ་འདྲ་འདུག་གོ་ཡ། ཨོ་གི་ཤོང་ཁ་ཤས། Next time. ང་ཡང་ཆེ་དེ་ཤ་མའོ་མའོ་ཆེ་དེ་ཤ། འདི་འདི། འདི་ཚང་འགྲོ་ག་ཡ་ཤ། འདི་ན་ཡ་ན་འོ་ཚ་ན་སི་གོ་ང་ཨ་ཅེ། ང་རང་ཡ་སྐྲ་གཏུབ་ལ་ཡ་ཚེར་ལ་ཅན་ཚ་བོ་འགྲོ་ཆ་ཅི་ཆ་འདི། སར་པ་རའི་ཛི་སྟེར་ལ་མིག་བཙུམ། ལག་པ་དང་ལག་པ་དང་། ལག་པ་སྤྲད་ཡོང་ལ་སྤྲད་ཨ་མ་འཇོག་སར་པ་རའི་ཛི་སར་པ་རའི་ཛི། ཨ་མ་ཕེ་ཝ་རི་ཊི་རེད་སར་པ་རའི་ཛི། མིག་གདངས། མིག་གདངས་ཤ་སྐམ་པོ། མ་ཕའི་ཕར་རྒྱལ་མེད་ཕ་ལ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བཙལ།